འོ་ལགས་སོ། དེ་ཡང་ཇི་སྐད་དུ། འཛམ་གླིང་ཆོས་ཀྱི་རྒྱལ་པོ་ཙོང་ཁ་པ་ཆེན་པོའི་གསུང་ལས། སེམས་བསྐྱེད་ཐེག་མཆོག་ལམ་གྱི་གཞུང་ཤིང་སྟེ། རླབས་ཆེན་སྤྱོད་པ་ཀུན་གྱི་གཞི་དང་རྟེན། ཚོགས་གཉིས་ཀུན་ལ་སེམས་ཤུགས་ཇི་ལྟ་བུ། རབ་འབྱམས་དགེ་ཚོགས་སྡུད་པའི་བསོད་ནམས་ཏེ། དེ་རུ་ཤེས་ནས་རྒྱལ་སྲས་དཔའ་བོ་རྣམས། རིན་ཆེན་སེམས་མཆོག་ཐུགས་དམ་མཐིལ་དུ་འདེབས། རྣལ་འབྱོར་ངས་ཀྱང་ཉམས་ལེན་དེ་ལྟར་བགྱི། གང་དེ་ཁྱེད་ཀྱང་དེ་བཞིན་བསྐྱང་འཚལ་ལོ། ཞེས་གསུངས་པ་ལྟར། རང་ཅག་རྣམས་རྙེད་པ་ཙམ་གྱིས་སྙིང་ལ་དྲིན་ལན་ཆེ་བས། དལ་བརྒྱད་འབྱོར་བཅུ་ཚང་བའི་དལ་འབྱོར་གྱི། འོ་དེ་ནས་རྟེན་བཟང་ལན་གཅིག་ཙམ་ཐོབ། མཇལ་དཀའ་བའི་དེ་སངས་རྒྱས་ཀྱི་བསྟན་པ་རིན་པོ་ཆེ་མཇལ། འཕྲད་པར་དཀའ་བའི་ཐེག་པ་ཆེན་པོའི་དགེ་བའི་བཤེས་གཉེན་མཇལ། ཐེག་པ་ཆེན་པོའི་མདོ་སྔགས་ཀྱི་ལམ་ཡོངས་རྫོགས་ཡོངས་སུ་རྫོགས་པ་ཚང་ལ་མ་ནོར་བར་སྟོན་པའི་དགེ་བའི་བཤེས་གཉེན་དང་འཕྲད། རང་གི་ངོས་ནས་ཀྱང་དེ་ནི་ཕར་འོ་དེ་ནི་དགེ་སྡིག་དང་བླང་དོར་དང་ཅིག་ཕྲན་བུ་ཅིག་ངོ་ཤེས་བྱས་ཅིག་དམ་པའི་ཆོས་སྒྲུབ་ན་སྒྲུབ་ཏུ་རུང་ལ་སྒྲུབ་རུང་གི་ཁྱད་ཆོས་འདྲ་བོ་རང་ངོས་ནས་ཡན་ལག་གང་འདྲ་བསགས། ད་དཔེར་ན་ང་ཚོ་སྐྱབས་འགྲོའི་ནང་གསུངས་ཡོད་པ། ཕྱིའི་ཡན་ལག་རྟོགས་པ་ནི། དུས་ཀྱི་ཡན་ལག་གྲུབ་ལ་ཀྱང་། ནང་གི་རྟོགས་དང་མ་རྟོགས་ཡང་། བྱིས་པ་རྣམས་ནི་སྡུག་བསྔལ་ཏེ་གསུངས་ནང་བཞིན། དེ་འདྲ་ལ་མ་སོང་བ་བྱས་ནས་ཕྱིའི་ཡན་ལག་ཐམས་ཅད་ཚང་ཡག་ཡ། དེ་ནི་ཆོས་སྟོན་པའི་དགེ་བའི་བཤེས་གཉེན། ཆོས་སྒྲུབ་པའི་གྲོགས། འོ་དེ་སངས་རྒྱས་ཀྱི་བསྟན་པ་དར་ལ་མ་ཉམས་པའི་སྐབས། དེ་ནི་སངས་རྒྱས་ཀྱི་བསྟན་པ་ཞིག་ན་ཁྱད་པར་ཅན་མདོ་སྔགས་ཟུང་འབྲེལ་གྱི་བསྟན་པ་དང་དར་ལ་མ་ཉམས་པའི་སྐབས། ཆོས་སྟོན་པའི་དགེ་བའི་བཤེས་གཉེན་ཡོད་པས་མདོ་སྔགས་ཡོངས་སུ་རྫོགས་པ་ལ་ཁྲིད་ནུས་པའི་དགེ་བའི་བཤེས་གཉེན་ལག་མ་ཐོགས་པ་འདྲ་ཡོད་པ་སོགས། འོ་ད་ནི་རང་གི་དེ་འདྲའི་ཕྱིའི་རྐྱེན་དང་། འོ་ད་ནང་གི་རྐྱེན་ང་རང་ཚོ་ཆ་བཞག་ནས་དེ་ནི་དེ་རྟེན་དམ་པའི་ཆོས་སྒྲུབ་པའི་རིག་གནས་ཐེག་མཆོག་འཁོར་ལོ་བཞི་ལྡན་གྱི་རྟེན་བཟང་ཞིག་ཐོབ། འོ་ད་ནི་ཆོས་ཉན་ན་ཉན་ཤེས། བསམ་ན་བསམ་ཤེས། སྒོམ་ན་སྒོམ་ཤེས་པ་ཞིག་དེ་ནི་བས་དེ་འདྲ་ཅིག་མི་ཡི་ལུས་རྟེན་ཁྱད་པར་ཅན་དེ་ནི་བས། ཆོས་སྒྲུབ་ན་སྒྲུབ་ན་བས་སོ་སོས་མ་སྒྲུབ་མ་གཏོགས་ཅིག་སྒྲུབ་ན་སྒྲུབ་ཆོག་ཆོག་ལ་བས་ནང་གི་མཐུན་རྐྱེན་ཐམས་ཅད་མ་ཚང་མེད་པ་དང་། མདོར་ན་ལུས་ལ་ན་ཚ་མེད་པ། སེམས་ཤེས་པ་རང་བཞིན་དུ་མ་བསྡད་ན་ནི་བྲལ་ཡོད་མ་རེད། ཤེས་པ་རང་བཞིན་དུ་མ་གནས་པའི་སྨྱོན་པ་ཅིག་ན་དེ་ནི་མི་ལུས་ཐམས་ཅད་བོར་མ་ཤོར། དེ་འདྲ་མ་ཡིན་པ། ཤེས་པ་སེམས་ལ་སྐྱོན་མ་ཤོར་བར་ཤེས་པ་རང་བཞིན་དུ་གནས། ལུས་ན་ཚས་གདུངས་ནས་བས་ཉལ་ས་ཞིག་ལས་བསྡད་ཡོད་ན་ཆོས་བྱེད་དགོས་ཟེར་ན་བྱེད་ཡ་ཡོད་མ་རེད། དེ་འདྲའི་མདོར་ན་ལུས་ལ་ནད་མེད་པ། སེམས་ལ་སྐྱོན་མེད་པ། འོ་དེ་ནི་ཐ་ན་བས་རྣ་བ་དང་མིག་ཡན་ཆད་ཐམས་ཅད་སྐྱོན་མེད་པ་བྱས་ནས་བས་དེ་ནི་ཆོས་ཉན་ན་ཉན་དུ་རུང་བ། ཐོས་ན་ཐོས་སུ་རུང་བ། བསམ་ན་བསམ་དུ་རུང་བ་ཅིག་གི་དུས་ཚོད་བས། ནང་གི་རྐྱེན་ཐམས་ཅད་མདོར་ན་ཕྱི་དང་ནང་གི་མཐུན་རྐྱེན་ཐམས་ཅད་མ་ཚང་མེད་པའི་དུས་ད་རེས་འཛོམས་པའི་སྐབས་འདི་ལ་ཐེག་པ་ཆེན་པོའི་ཆོས་ལ་བག་ཆགས་བཞག་པ་རེད། འོ་དེ་དེ་ཡིན་དུས་ཐེག་པ་ཆེན་པོའི་ཆོས་ཀྱི་སྙིང་པོ་དེ་བྱང་ཆུབ་ཀྱི་སེམས་རེད། ང་ད་རེས་ངས་ད་སྐྱེས་བུ་ཆུང་འབྲིང་ནང་བ་གང་བྱེད་ནང་ཞུ་གི་མེད། ད་ངས་ཁ་སང་ཚེས་པ་8ལ་གསུང་སེམས་པ་ཡིན། ད་དེ་མོ་བྱང་ཆུབ་སེམས་ཀྱི་སྒོ་ནས་ཞུ་ཤེས་ན། ད་ནི་སྐྱེས་རབས་དེ་བྱང་ཆུབ་སེམས་ཀྱི་སེམས་དཔའི་སྤྱོད་པ་དེ་འདྲ་ཡིན་པ་ཞུ་ཤེས་ན། སེམས་བསྐྱེད་ཐེག་མཆོག་ལམ་གྱི་གཞུང་ཤིང་སྟེ་ཟེར། ཅེས་ད་ནི་ཚིག་འདི་ཞུ་ཤེས་ན། བྱང་ཆུབ་ཀྱི་སེམས་རིན་པོ་ཆེ་ཐེག་པ་ཆེན་པོའི་ལམ་གྱི་གཞུང་ཤིང་སྲོག་ཤིང་ལྟ་བུ་ཞིག་བྱས། དཔེར་ན་སྐུ་འདྲ་ལྷ་རིས་དང་པོ་ངས་བྱས་ནས་ཐིག་རྒྱག་གི་ཡིན་ན། འོ་དེ་ནི་ཐུབ་དབང་སྐུ་རུ་བཞེངས་ནས་སྔས་ལ་བས་དཀྱིལ་གྱི་ཚངས་ཐིག་དེ་མ་ནོར་བྱས་པ་ཞིག་མ་བྱུང་ན། དེ་དཀྱོག་སོང་ན་སྐུ་འདྲའི་བས་ཡན་ལག་དེ་དཀྱོག་ཡོང་རེད། ད་མི་སྣ་འགྱུར་བ་ཅན་མང་པོ་ཡིན་ན་ཁྱིམ་ལ་དཔེར་ན་ང་ཚོས་དཀྱིལ་འཁོར་ཐེབས་རྒྱག་གི་ཡིན་ན། དང་པོ་བས་དཀྱིལ་འཁོར་ཕྱི་ནས་ཅི་འདྲ་བ་ཇི་ལྟར་ཡོད་པ་འདུག་མོ་གོ། དེའི་ཕྱི་ནང་དང་འདྲ་སེར་པོ་རྐྱང་བ་ཞིག་སེམས་ཉིད་ནས་བསྡད་ནས་ཟེར་ནས་ཉལ་ཡོང་སྒོ་ནས་འབྱུང་བ་དེ་ས་ཐུབ་བྱས་ནས་ཚངས་ཐིག་དེ། ཐོག་མར་ཤར་ནུབ་ཀྱི་ཚངས་ཐིག་བྱས་ནས་ཕྱོགས་མཚམས་ལ་ཐིག་ཆེན་བརྒྱད་དེ་བསྡད་ཡོང་བ་དང་ལ། དང་པོ་ཉིད་ལ་ཚངས་ཐིག་དང་། ཚངས་ཐིག་བཞི་པོ་དང་གཉིས་པོ་ད་ཚངས་ཐིག་བཞི་སོང་ནས་ཚངས་ཐིག་གཉིས་པོ་དེ་མ་འཁྱོག་པ་ཞིག་མ་བྱུང་ན། ཚངས་ཐིག་ཟུར་ཐིག་དེ་གཅིག་ཏོག་ཙམ་འཁྱོག་སོང་ན། དང་པོ་དེ་སྐྱོན་ཆེན་པོ་མངོན་གསལ་དོད་པོ་ཡོད་མ་རེད། གཞལ་ཡས་ཁང་ནང་ལོགས་ཀྱི་རྩིག་པ་དང་དེ་ཚོ་ཚད་ཐུབ་རྒྱས་པ་དང་སྐྱོན་ཆེ་བ་མ་རེད། ཕར་ཕྱིར་སླེབས་མེད་པ་དང་ལ་སྟོད་པ་གི་ར་གོ་ས་དང་དོ་བ་དང་སླེབས་པ་དང་དང་པོ་དེ་དོན་ཡིན་ནི། སླེབས་ས་དེ་མི་རེ་ཆ་སྙམ་ས་དེ་མི་སྙམ། ཨ་ནི། དེ་ཅིག་དྲི་ཆོས་དེ་འདྲ་བར་དུ་དོགས་འདོད་ཡོང་གི་ཡོད་རེད། དེ་ནང་བཞིན་བྱས་ནས་ད་དང་པོ་སྐྱོན་ཆེན་པོ་མ་ནི་རྗེས་མ་ཕར་ཐིག་ཕར་སླེབས་ནས་ཁ་ཁ་བ་ལྟ་བུ་ད་ལྟ་བ་ཁྱོད་དྲ་མ་ནི་མང་པོ་བྱུང་ཡོད་རེད། ད་ག་ནང་བཞིན། དེ་ནི་བྱང་ཆུབ་ཀྱི་སེམས་རིན་པོ་ཆེ་མེད་ན་ཐེག་པ་ཆེན་པོའི་ལམ་ཉམས་ལེན་བྱེད་རག་བྱས་པ་ཡིན་ན་ཡང་། འོ་ད། ཐེག་པ་ཆེན་པོའི་ལམ་ལ་ཞུགས་པ་རེ་བྱས་པ་ཡིན་ན་ཡང་། གནས་སྐབས་ཅིག་ལམ་སང་གི་སྐྱོན། ཕལ་ཆེར་ནོར་འཁྲུལ་གྱི་སྐྱོན་མངོན་གསལ་དོད་པོ་ཡོད་མ་རེད། རིམ་པས་རིམ་པས་ཡར་ཡར་སླེབས་འགྲོ་བ་གང་དུས་དེ། ཉམས་ལེན་ཅིག་ཚེ་སོ་སོ་ཉམས་སུ་མ་བླངས་པ་དེ་ཉམས་བླངས་ཡོང་བ་གང་དུས་དེ། གྲ་མ་འགྲིག་མང་པོ་ཐོན་ཡོང་རྗེས། གང་ས་ཅི་ཐད་ནས་གྲ་མི་འགྲིག་ཟེར་མ་གཏོགས་ཀྱི། ཉམས་ལེན་གནད་དུ་ཆེ་ཡོང་རྒྱུ་དེ་ཁག་པོ་ཡོད་རེད། འོ་དེ་འདྲ་ཡིན་པ། མདོར་ན་དཔེར་སྐུ་འདྲ་བཞེངས་ཡག་ཡིན། དཀྱིལ་འཁོར་ཐིག་རྒྱག་ན་དང་པོ་ཉིད་ནས་ཚངས་ཐིག་ཏུ་མ་འཆུག་པ་ཞིག་ཚངས་ཐིག་ཏུ་འཛོམས་པོ་ཞིག་གལ་ཆེ་སོང་། ད་ནང་བཞིན་ཚངས་ཐིག་ཏུ་འཛོམས་པོ་བྱུང་ན་ཆ་ཐམས་ཅད་ནི་གྲ་འགྲིག་ཡོང་བ་རེད། ཐམས་ཅད་པའི་དཀྱིལ་འཁོར་ཡིན་ན་གྲ་འགྲིག་པོ་བྱུང་རེད། ད་ལྟ་ནང་བཞིན་ང་རང་ཚོའི་བྱང་ཆུབ་ཀྱི་སེམས་རིན་པོ་ཆེ་དེ་བས་ཡག་པོ་བྱས་ནས་བྱང་ཆུབ་ཀྱི་ཐེག་པ་ཆེན་པོའི་ལམ་གྱི་རྩ་བ་དེ། སྙིང་རྗེ། དེ་ནས་སྙིང་རྗེ་རྩ་བ་ཞིག་ཡིན། སྙིང་རྗེ་བྱམས་སྙིང་རྗེ་བྱང་ཆུབ་སེམས་རིན་པོ་ཆེ་ལ་ཡག་པོ་བྱས་ནས་འདིའི་རྩ་བ་ཞིག་བཙུགས་སོང་ན་ཐེག་པ་ཆེན་པོའི་ལམ་ཡོངས་རྫོགས་པ་ཐམས་ཅད་ལ་ཉམས་ལེན་དུ་ཨང་ཀི་མ་འཁྲུག་པ་བྱུང་བ་རེད། དེ་འཁྲུག་སོང་ན་ཚད་པ་གཅིག་ནས་འཁྲུག་ན་ཚད་པ་ལྔ་ཀ་བར་དུ་ཚད་གྲངས་འཁྲུག་འགྲོ་བ་ནང་བཞིན། སྒོ་གཉིས་ཆོག་ཤེས་གྲངས་ཀྱིས་ལོངས་ན། འདི་ཡིན་ན་ཐོག་མར་བྱང་ཆུབ་སེམས་དགོས་ཟེར་ཏེ་ཕན་ལ། མི་ནུས་སེམས་ཀྱི་ཐེག་པ་ལམ་གྱི་གཞུང་ཤིང་དུ་གྲུབ་པས། རླབས་ཆེན་སྤྱོད་པ་ཀུན་གྱི་གཞི་དང་ཟེར་ཏེ། དེ་ནི་རྒྱལ་སྲས་བྱང་ཆུབ་སེམས་དཔའི་སྤྱོད་པ་རླབས་པོ་ཆེ་ལྟ་བུ་ཡིན་ནས། དེ་ནས་གང་ལ་ཟེར་གྱི་ཡིན་པ་དེ་ནི། དེ་བྱང་ཆུབ་ཀྱི་སེམས་མེད་པ་ཅིག་མེད་ན་རྒྱལ་སྲས་བྱང་ཆུབ་སེམས་དཔའི་སྤྱོད་པ་རླབས་པོ་ཆེ་ཡོང་ཐབས་ཡོད་མ་རེད། བྱང་ཆུབ་སེམས་མེད་ན་སྤྱོད་པ་རླབས་པོ་ཆེ་དེ་ག་ཚད་དེ་ནས་སྦྱིན་པ་དང་ཚུལ་ཁྲིམས་སོགས་བཟོད་པ་སྒོམ་ག་ཚད་བྱས་ན་ཡང་ཐེག་པ་ཆེན་པོའི་རྒྱལ་སྲས་བྱང་ཆུབ་སེམས་དཔའི་སྤྱོད་པ་རླབས་ཆེན་པོ་སངས་རྒྱས་ཀྱི་གོ་འཕང་ཐོབ་པའི་རྒྱུ་ལ་མི་འགྲོ། དཔེར་ན་རང་རྒྱལ་ཚོས་བསྐལ་པ་བརྒྱ་ཡི་བར་དུ་ཚོགས་བསགས་ཡོད་པ། རང་རྒྱལ་ཚོས་བསྐལ་པ་བརྒྱ་ཡི་བར་དུ་ཚོགས་བསགས་ཡོད་པ་དེ། བསམ་པ་སེམས་བསྐྱེད་ཀྱི་རྩིས་མ་ཟིན་པ་ཡིན་ན། འབྲས་བུ་བྱང་ཆུབ་དེ་རང་རྒྱལ་གྱི་གོ་འཕང་དེ་མ་གཏོགས་ཅིག་སངས་རྒྱས་ཀྱི་གོ་འཕང་སྒྲུབ་ཐབས་ཡོད་མ། བསྐལ་པ་བརྒྱའི་བར་དུ་ཚོགས་བསགས་ནས། བསོད་ནམས་ཀྱི་ཚོགས་ཡང་བསགས་ཡོད་རེད། ཡེ་ཤེས་ཀྱི་ཚོགས་ཡང་བསགས་ཡོད་རེད། བསྐལ་པ་བརྒྱའི་བར་དུ་བསགས་ཡོད་རེད། བླ་ན་མེད་པའི་བྱང་ཆུབ་སྒྲུབ་ཐུབ་ཡོད་མ་རེད། ང་རང་ཚོ་དེ་ནི་བྱང་ཆུབ་སེམས་རིན་པོ་ཆེ་ཡོད་ན། དེ་ནི་དུད་འགྲོ་ལ་ཟས་ཁྱི་ལ་པགས་གཅིག་སྟེར་བ་ཚུན་ཆད་དང་སྤོས་རྐང་གཅིག་ཕུལ་བ་དང་མཆོད་མེ་རྐང་གཅིག་ཕུལ་བ་ཚུན་ཆད་ཀྱང་བྱང་ཆུབ་སེམས་དཔའི་སྤྱོད་པ་རླབས་ཆེན་ཟེར་གྱི་རེད། རླབས་ཆེ་རླབས་ཆེ་ཟེར་ཏེ། ཚོང་པ་ཚོང་ཁང་མང་པོ་དང་ཚོང་པ་བརྒྱ་ཐམ་པ་ནས་བྱས་ནས་ཕྱོགས་བཞི་མཚམས་བརྒྱད་ལ་བརྒྱ་ཐམ་བཞག་ཡོད་ཟེར་གྱི་མ་རེད། བྱང་ཆུབ་སེམས་དཔའི་སྤྱོད་པ་རླབས་ཆེན་ཟེར་ཏེ་རླབས་ཆེན་པོ་བསམ་པའི་ཐོག་ནས་འགྲོ་བ་མ་གཏོགས་ཅིག་བྱ་བའི་ཐོག་ནས་འགྲོ་བ་མ་རེད། གཙོ་བོ་བསམ་པའི་ཐོག་ནས་འགྲོ་བ་རེད། བསམ་པ་སེམས་བསྐྱེད་ཀྱི་རྩིས་ཟིན་ན་སྤོས་རྐང་གཅིག་མ་གཏོགས་མ་ཕུལ་ན་ཡང་བྱང་ཆུབ་སེམས་དཔའི་སྤྱོད་པ་རླབས་ཆེན་རེད། བསམ་པ་སེམས་བསྐྱེད་མ་ཟིན་པའི་ཅིག་གིས་མཆོད་མེ་འབུམ་ཕྲག་མང་པོ་ཞིག་ཕུལ་བ་ལས་མེད་ཀྱང་། བསམ་པ་སེམས་བསྐྱེད་ཟིན་ན་མཆོད་མེ་ཆུང་ཆུང་ཅིག་རྐང་གཅིག་ཕུལ་བ་དེ་རླབས་ཆེན་རེད། དེ་བསམ་པའི་སྟོབས་ཀྱིས་སྟོབས་ཆེ་རེད་མ་གཏོགས་ཅིག་དངོས་པོའི་སྟོབས་ཀྱིས་ཟེར་ན་གལ་ཆེན་པོ་གལ་མ་རེད་དེ། བསམ་པའི་ཐོག་ནས་ཁྱབ་ཏུ་ཕྱིན་པ་རེད། གཙོ་བོ་བསམ་པ་ལ་རག་ལས་ཡིན་ན། དེ་ནི་རླབས་ཆེན་སྤྱོད་པ་ཀུན་གྱི་གཞི་དང་ལྡན་ཟེར་བ་དང་། དེ་ནི་དམ་པའི་ཆོས་མ་བཞིན་དང་། དེ་ནི་མ་ཎི་ཚིག་གཅིག་མ་གཏོགས་མ་བཏོན་པ་དང་། སྤོས་རྐང་གཅིག་མ་གཏོགས་མ་ཕུལ་བ་དང་། མཆོད་མེ་རྐང་གཅིག་མ་གཏོགས་མ་བཏོན་ན་ཡང་། འོ་དེ་བྱང་ཆུབ་སེམས་དཔའི་སྤྱོད་པ་རླབས་པོ་ཆེ་ཟེར་ཡ་རེད་འདུག་འོ་འདུག་ཟེར། རླབས་ཆེན་ཟེར་ཡ་དེ་དཔེ་ཞེ་དྲག་ཞེ་དྲག་ནས་ཅིག་ཕྱོགས་བཞི་མཚམས་བརྒྱད་བརྒྱ་ཐམ་བཞག་ཡོད་གོ་ཡ་མ་རེད། ང་ཚོས་རླབས་ཆེན་སྤྱོད་པ་ཀུན་གྱི་གཞི་དང་ལྡན་ཟེར། ད་དེ་ཡོད་ན་ཐམས་ཅད་གཞི་རྩ་མེད་པའི་ཚུགས་སོང་། ཚོགས་གཉིས་ཀུན་ལ་གསེར་འགྱུར་རྩི་ལྟ་བུ་ཟེར། དེ་ནས་བསོད་ནམས་ཡེ་ཤེས་ཀྱི་ཚོགས་ག་རེ་བསགས་ན་ཡང་གསེར་འགྱུར་གྱི་རྩི་ཟེར། ད་གསེར་འགྱུར་རྩི་ཟེར་ཡ་དེ། ད་གསེར་འགྱུར་གྱི་རྩི་ཡོད་ན་ལྕགས་སྲང་ཐོག་གསེར་དུ་འགྱུར་འགྲོ་ཡོད། ངོ་བོ་ལྕགས་ཡིན་ན་དེ་གསེར་འགྱུར་རྩི་བཏང་བའི་སྒང་ལ་ལྕགས་དེ་གསེར་དུ་འགྱུར་འགྲོ་ཡོད། ད་ག་ནང་བཞིན་ང་རང་ཚོས་དེ་ནི། སྒོ་གསུམ་གྱི་བྱ་བ་ཐ་མལ་པ་ཐུབ་བསྟན་བྱང་ཆུབ་ཀྱི་སེམས་ཀྱི་རྩིས་ཟིན་ཐུབ་ན་གོ་བ་གང་སྤྲོད་ནས་དེ་ནི་བསོད་ནམས་ཡེ་ཤེས་ཀྱི་ཚོགས་ལ་དེ་ནི་གང་མ་ཞིག་འགྱུར་འགྲོ་ཐུབ། དེ་ནི་ཚོགས་གཉིས་ཀུན་ལ་གསེར་འགྱུར་རྩི་ལྟ་བུ། ད་ལྟ་ཞུས་ནི་རང་རྒྱལ་གྱི་བསྐལ་པ་བརྒྱར་ཚོགས་བསགས་པ་དེ་བྱང་ཆུབ་ཀྱི་སེམས། རང་རྒྱལ་གྱི་བསྐལ་པ་བརྒྱར་ཚོགས་བསགས་པ་དེ་བྱང་ཆུབ་ཀྱི་སེམས་ཀྱི་གསེར་འགྱུར་རྩི་འདྲ་བ་དེ་མེད་པ་ཡིན་ད། ཁོ། ཉན་རང་གི་བྱང་ཆུབ་ཐོབ། རང་རྒྱལ་གྱི་བྱང་ཆུབ་ཐོབ་ཡ་མ་གཏོགས་ཅིག་བླ་ན་མེད་པའི་བྱང་ཆུབ་ཐོབ་རྒྱུ་མི་འདུག་སྟེ། གསེར་འགྱུར་གྱི་རྩི་མེད་ན་ལྕགས་སྲང་སྟོང་ཕྲག་གཅིག་ཅ་ལག་བཟོས་བཞག་ནས་ཁོ་ལྕགས་རེ་རེ་མ་གཏོགས་ཅིག་གསེར་བཟོ་ཐུབ་མ་རེད། དེ་ལ་མི་ཟེར་ན་ཁོ་བསྐལ་པ་བརྒྱའི་ཚོགས་བསགས་ནས་བྱང་ཆུབ་སེམས་མེད་པ་ཡིན་ཙང་། འདི་ནི་སངས་རྒྱས་གོ་འཕང་ཐོབ་མ་ཐུབ་རེད་ཟེར་ན། བྱང་ཆུབ་སེམས་ཀྱི་ཟེར་ན་འོ་ད་ནི་ཆོས་ནང་བཞིན་ལུས་ངག་གི་དགེ་བ་ཕྲ་མོ་བྱས་པ་ན། ཐ་ན་བསམ་པ་སེམས་བསྐྱེད་ཟེར་ནི་པ་ཟེར་ནི་གོམ་པ་གང་སྤོས་ནས་ཡང་། གཞན་ལ་སྦྱིན་པ་གཏོང་འདོད་བསམ་པ་དེ་སེམས་ཅན་ལ་ཕན་སེམས་བསམ་པའི་བསོད་ནམས་མང་དུ་གོམ་པ་གང་སྤོས་ནས་ཡང་བྱང་ཆུབ་སེམས་དཔའི་སྤྱོད་པ་དེ་བསོད་ནམས་ཀྱི་ཚོགས་ཆེན་པོ་རེད། དཔེར་ན་ང་ཚོ་དུས་རྒྱུན་ཕར་ཚུར་འགྲོ་འདོད་ཡང་གཞན་ཐམས་ཅད་ལ་རིགས་དྲུག་ལོངས་སྤྱོད་ཅན་ཅིག་རྒྱུག་གི་ཡོད་རེད། དང་པོ་ད་ག་ཞིག་རེད། དེ་རིགས་དྲུག་ལོངས་སྤྱོད་ཅན་རྒྱུག་བསྡད་ཡོད་རེད། ཐམས་ཅད་ལ་ལུང་མ་བསྟན་དང་མི་དགེ་བ་དང་ལུང་མ་བསྟན་གྲོགས་མེད་ཅིག་མ་གཏོགས་ཅིག་དགེ་བ་བྱས་ནས། ཐེག་པ་ཆེན་པོའི་བྱང་ཆུབ་སངས་རྒྱས་ཀྱི་གོ་འཕང་ཐོབ་པའི་རྒྱུ་རུ་འགྲོ་བ་ཅིག་ཡོད་ཀྱི་ཡོད་མ་རེད། བསམ་པ་སེམས་བསྐྱེད་རྩིས་ཟིན་ན་ཟིན་ན། ཁོ་གོམ་པ་གང་སྤོས་ནས་ཡང་དེ་ནི་ད་ལྟ་ཟེར་ནས་ཁྲོམ་རུ་ཕྱིན་ནས་གོམ་པ་གང་སྤོས་པ་ཡིན་ན་བསམ་པ་སེམས་བསྐྱེད་རྩིས་ཟིན་ན་ཁྲོམ་ཟིན་ནས་ཁྲོམ་སྐོར་སྐྱེལ་བ་ཡིན་ན་ཡང་བྱང་ཆུབ་སེམས་དཔའི་སྤྱོད་པ་རེད། ཡང་སངས་རྒྱས་ཀྱི་གོ་འཕང་ཐོབ་པའི་རྒྱུ་རུ་འགྲོ་བ་རེད། དེས་ན་ཚོགས་གཉིས་ཀུན་ལ་གསེར་འགྱུར་རྩི་ལྟ་བུ་ཟེར། རང་གཞན་དགེ་ཚོགས་སྡུད་པའི་བསོད་ནམས་ཀྱིས་ཟེར། ད་ལྟ་རང་གཞན་དགེ་ཚོགས་སྡུད་པའི་བསོད་ནམས་ཀྱིས་ཟེར་ཏེ་ད་ནི་ཞེས་པའི་ཚོགས་གཉིས་རང་གཞན་སྡུད་པའི་ལག་པ་འདི་ལ་པ། དེ་ནི། ངོ་བོ་དེ་ནི་བསོད་ནམས་ཀྱི་གཏེར་ཆེན་པོ། དེ་རེད། མདོར་ན་བྱང་ཆུབ་སེམས་ཀྱི་ཕན་ཡོན་དེ་ལ་ནི་ཡང་རྒྱལ་བའི་སྲས་ཞེས་བྱ་བའི་མིང་ཐོབ་པ་ཉན་རང་ཚིག་རྒྱན་རྣམས་སོགས་བདེ་བླག་ཏུ་རྟོགས་པ། ངོ་བོ་དེ་ནི་འགྲོ་བའི་བདེ་སྐྱིད་མ་ལུས་གཞི་རྩར་འགྱུར་བ་སོགས་ལ་ཕན་ཡོན་བླ་མེད་བསགས་ཡོད་པ་ཡོད་ལ། དེ་ཡང་ན་དེ་ནི། བྱང་ཆུབ་སེམས་ཀྱི་རྒྱུ་རྣམས་སྐད་ཅིག་གིས། འཁོར་བའི་བཙོན་རར་བསྡམས་པའི་ཉམ་ཐག་རྣམས། བདེ་གཤེགས་རྣམས་ཀྱི་སྲས་ཞེས་བརྗོད་བྱ་ཞིང་། ཇི་ལྟར་ལྷ་མིའི་བརྩེ་བའི་ཆར་ཆེན་གྱུར་ཟེར་ནས། བྱང་ཆུབ་ཀྱི་སེམས་རིན་པོ་ཆེ་རྒྱུད་ལ་སྐྱེས་ཐུབ་ན། འོ་ད། རྟེན་དམན་པ་དུད་འགྲོ་རུ་བྱས་ནས། ཁྱི་ནང་བཞིན་གྱུར་བྱང་ཆུབ་སེམས་ཡིན་ན། ལྷ་དང་བཅས་པའི་འཇིག་རྟེན་ཐམས་ཅད་མཆོད་པའི་ཡུལ་དུ། ཉན་རང་དགྲ་བཅོམ་པ་དང་། ཉན་ཐོས་ཆེན་པོ་ཤཱ་རིའི་བུ་དང་མོའུ་འགལ་གྱི་བུ་དང་འཕགས་པ་གནས་བརྟན་ཆེན་པོ་རབ་འབྱོར་སོགས་པ་འདི་གཙོས་པ་ནི་ཉན་ཐོས་ཉན་རང་གི་དགྲ་བཅོམ་པ་ཞིག་ནས། བྱང་ཆུབ་སེམས་དཔའ་ལས་དང་པོ་བ་སོ་སོའི་སྐྱེ་བོ། བྱང་ཆུབ་མཆོག་ཏུ་སེམས་དང་པོ་སྐྱེས་མ་ཐག་པ་ཞིག་གིས་བྱང་ཆུབ་སེམས་དཔའ་དེ་དོན་མཐུན་བསྟན་བྱེད་ཞིག་ནས། ཉན་རང་དགྲ་བཅོམ་པ་གསེར་གྱི་རི་འདྲ་བ་དེ་ཚོས་བྱང་ཆུབ་སེམས་དཔའ་དེའི་རྐང་པ་ལ་ཕྱག་བྱས་པའི་སྐོར་རེད། དེ་ནི་འཁོར་བའི་བཙོན་རར་བསྡམས་པའི་ཉམ་ཐག་ཅིང་། བདེ་གཤེགས་རྣམས་ཀྱི་སྲས་ཞེས་བྱ་ཞིང་། རྒྱལ་བའི་སྲས་ཞེས་བྱ་བའི་མིང་ཐོབ་པ། འོ་དེ་ནི་ཉན་རང་དགྲ་བཅོམ་པ་ཚོ་ལ་ཟད་པ་ཤེས་པ་དང་མི་སྐྱེ་བ་ཤེས་པ་སོགས་དེ་ནི་པའི་ཡོན་ཏན་བསམ་གྱིས་མི་ཁྱབ་པ་ཞིག་ཡོད་རེད་དེ་པས། ནམ་མཁའ་དང་མཉམ་པ་རེ་ཞིག་ཡོད་རེད་དེ། ང་རང་ཚོ་ཅི་ཟེར་ན་པའི་ནམ་མཁའ་དང་མཉམ་པ་ཞིག་ཉན་རང་དགྲ་བཅོམ་ཡོད་རེད་དེ། རྒྱལ་སྲས་བྱང་ཆུབ་སེམས་དཔའི་མིང་ཐོབ་ཡོད་མ་རེད། རྒྱལ་སྲས་བྱང་ཆུབ་སེམས་དཔའ་ལས་དང་པོ་དཔེར་ན་ང་རང་ཚོ་འདྲ་བ་གཅིག་གིས་ལས་དང་པོ་བ་གཅིག་གིས་དེ་ནས་བྱང་ཆུབ་ཏུ་སེམས་བསྐྱེད་པ་ཡིན་ན། མངོན་ཤེས་དང་རྫུ་འཕྲུལ་དང་རྟོགས་པ་ཡོན་ཏན་དེ་གཞན་དག་ག་གེ་མེད་ནས་བྱང་ཆུབ་སེམས་བསྐྱེད་ཐུབ་སོང་ན་ཉན་རང་དགྲ་བཅོམ་པ་འཕགས་པ་གནས་བརྟན་16་པོ་འབྲས་བུ་དང་ལྡན་པ་དེ་རྒྱལ་བའི་སྲས་ཀྱི་མིང་ཐོབ་པ་རེད། དེ་ནི་འཇིག་རྟེན་ལྷ་མིས་བྱས་པའི་ཕྱག་ཆེན་འདི་རེད། དེ་ནས་ང་ཚོས་དུས་རྒྱུན་པའི་གནས་བརྟན་ཕྱག་བཞི་སྒྲ་གདངས་སྒོམ་ལ། སྟོན་པ་ཐོད་པ་མ་ཐོགས་ཏེ་མྱ་ངན་ལས་མི་འདའ་བར་འགྲོ་བ་ཆུང་ངུ་ཞིག་ནས་རྒྱལ་བ་རྒྱ་མ་ཚིག་ལྟ་བ་འདུག་ཟེར་ནས་ཕྱག་བཞི་སོགས་སྦྱོར་བ་དེ་དུས་ཚོད་རྟགས་དེ་སླེབས་ཐུབ་རེད་དེ། རྒྱལ་བའི་སྲས་ཀྱང་མི་འདུག་དཔེར་ན་ཡོད་པ་ང་ཚོ་མི་ནང་ནས་རྒྱལ་པོའི་བུ་སྐྱེས་མ་ཐག་པ་ནས་དེ་བློན་པོ་ཚོ་རྒྱལ་པོ་སྲིད་ཀྱི་རྣམ་པ་དང་། ཆ་འབྲིང་གི་ཕྲུ་གུ་པས་སྐྱེས་མ་ཐག་པ་དེ་རྫ་ཡི་ཐོག་ནས་སྲིད་ཀྱི་རྣམ་པ་འདྲ་བ། རྡོ་རྗེ་རིན་པོ་ཆེ་ཕྱག་ཡི་གསེར་གྱི་གདན་ཁྱད་པར་དུ་འཕགས་པ་དང་སྲིད་ཀྱི་རྣམ་པ་དང་། དབུ་བ་དང་སེམས་འདྲ་བ་འདྲ་དེ་ཚོ་པས་ལུང་དྲངས་ནས་མི་འདྲ་བ་དེ་ནི་མཚན་ཉིད་ཤེས་མྱོང་གི་མཚན་ཉིད་ལ་མི་ཡིན་པ། འོ་ན་དེ་ནི་རྒྱལ་པོའི་བུ་སྐྱེས་མ་ཐག་པ་དེ་ད་དེ་ཤེས་ཀྱི་མ་རེད་དེ། དེ་ནི་ངོ་ཤེས་མ་གཏོགས་མི་ཤེས་ངེས་ཤིག་ཡིན་ནས་བློན་པོ་པས་ཡོན་ཏན་ཅན་ཐམས་ཅད་ཀྱི་བྲན་ཕོ་རུ་སླེབས་བྱས། རྒྱལ་པོའི་སྲས་ཡིན་ཙང་བློན་པོ་ཡོན་ཏན་ཅན་ཐམས་ཅད་ཀྱི་བྲན་ཕོ་རུ་སླེབས་ནས་ཐམས་ཅད་དེའི་ཞབས་ལ་གཏུགས་པ་ཞིག་རེད། ད་ལྟ་ནས་ཀྱང་ང་རང་ཚོ་བྱང་ཆུབ་སེམས་དཔའ་ལས་དང་པོ་ཉན་རང་དག་གིས་མི་ངན་ཅིག་གཞན་མ་དག་གིས་མི་ཤེས་ངེས་ཅིག་ནས་བྱང་ཆུབ་སེམས་བསྐྱེད་ཐུབ་སོང་ཡོད་ན། འོ་ན་ཉན་རང་དགྲ་བཅོམ་པ་ཐམས་ཅད་ཀྱི་དེ་ནི་དེ་ཆོས་བཤད་པའི་ཡུལ་དུ་འགྲོ་ཟེར་ཏེ། དེ་ལྟར་ལྷ་མིས་བྱས་པའི་ཕྱག་ཡིན། འགྲོ་བའི་བདེ་སྐྱིད་མ་ལུས་པའི་ཞེ་སར་འགྱུར་བ་ཟེར་དེ་ཡང་ལུང་དུ་རེད། འགྲོ་བའི་ཕན་བདེ་མ་ལུས་འབྱུང་བ་སྟེ། འགྲོ་བའི་བདེ་སྐྱིད་མ་ལུས་པའི་ཞེ་སར་འབྱུང་བ་དེ་འགྲུབ་ཟེར་རོ། ཉན་རང་དེ་ནི་ཉན་ཐོས་སངས་རྒྱས་དེ་ནི་མཐོང་བ་ས་ལས་འདི་སེམས་པ་ལས་དང་མཐོང་ལས་ཏེ། ཉན་རང་མཐོང་བ་ལས་མཐོང་། མཐོང་བ་བྱང་སེམས་ལས་མཐོང་། བྱང་སེམས་འདི་དོན་ཆོས་གསུམ་ལས་མཐོང་བ་ཡིན་ལ། དེ་ནི་ང་རང་ཚོ་དཔེར་ན་འགྲོ་བའི་བདེ་སྐྱིད་ཐམས་ཅད་སངས་རྒྱས་བསྟན་པ་དེ་འགྲོ་བ་རོ། ཕན་བདེ་འབྱུང་གནས་བསྟན་པ་རིན་པོ་ཆེ་ནི་ཕན་བདེ་འབྱུང་གནས་རྒྱལ་བའི་བསྟན་པ་ཟེར་ནས། གནས་སྐབས་དང་མཐར་ཐུག་ཕན་བདེ་ཐམས་ཅད་ཞི་བ་དེ་སངས་རྒྱས་བསྟན་པར་ཐུག་སངས་རྒྱས་བསྟན་པ་དེ་ག་འདྲ་བྱུང་ན་སུ་སྟོན་པ་བཅོམ་ལྡན་འདས་ཀྱིས་གསུངས་པ་ལུང་རྟོགས་ཀྱི་བསྟན་པ་དེ་རེད། སངས་རྒྱས་ཀྱི་ལུང་གི་ཆོས་འཁོར་བསྐོར་ནས་བསྐོར་བ་ལ་རྟོགས་པ་ཙམ་མི་ཡོང་གི་རོ། སངས་རྒྱས་ཀྱི་ལུང་གི་ཆོས་འཁོར་བསྐོར་ཡག་དེ་ག་འདྲ་བྱུང་ཟེར་ན་རྣམ་པ་ཐམས་ཅད་མཁྱེན་པའི་ཡེ་ཤེས་ཐོབ་ནས་བྱུང་བ་རེད། སངས་རྒྱས་ཀྱི་རྣམ་པ་ཐམས་ཅད་མཁྱེན་པའི་ཡེ་ཤེས་ཆོས་ཀྱི་སྐུ་དེ་ག་འདྲ་ཞིག་བྱུང་བ་ཡིན་ན། ཐོག་མ་ཐོག་མ་དེ་བྱང་ཆུབ་སེམས་རིན་པོ་ཆེ་ཉམས་སུ་བླངས་ནས་བསོད་ནམས་ཀྱི་ཤིན་ཏུ་ཚོགས་རྒྱ་ཆེན་པོ་ཞིག་བསགས་ནས་སངས་རྒྱས་ཀྱི་ཆོས་ཚོགས་སྐུ་གཉིས་འགྲོ་བ་མ་གཏོགས་ཅིག་ད་ག་ཟེར་ན་སངས་རྒྱས་ཀྱི་སྐུ་དེ་འདི་ནི་དབང་རྟག་པ་རང་བྱུང་གི་སྐྱེས་བུ་བཟོ་འདྲ་ཅན་འགྲོ་ཡག་མེད་པ་ཡིན་ཙང་ཁོ་པས་རེད་བ། དེ་ནི་ཀུན་མཁྱེན་པའི་སྐད་ཅིག་གི་རྒྱུ་ཡོད་རེད། ཀུན་མཁྱེན་སྐད་ཅིག་གི་རྒྱུ་ཡོད་རེད། ཨོ་དེ་ཡིན་ཙང་དེ་ནི་བསོད་ནམས་ཀྱི་ཤིན་ཏུ་ཚོགས་གཉིས་མང་པོ་ཞིག་བསགས་བྱུང་བ་རེད། བསོད་ནམས་ཀྱི་ཤིན་ཏུ་ཚོགས་གཉིས་དེ་ག་འདྲས་བསགས་བྱུང་བ་ནི་བྱང་ཆུབ་སེམས་ལ་གྱུར་པ་དེ་བྱུང་ཡིན་ཙང་དེ་ནི། སངས་རྒྱས་བྱང་ཆུབ་སེམས་དཔའ་ལས་ཐོབ་གསུངས་པ་དང་། ཟླ་བ་ཚེས་པ་ལ་ཕྱག་བྱས་ཉ་བ་ལ་མ་ཡིན་གསུངས་དུས་ཏེ། འོ་དེ་ལ་གསུངས་དུས་ཚོད་ད་མང་པོ་ཞིག་ལ་དགོངས་དག་རེ་དུས་ཚོད་མེད་མ་རེད། དེ་རིང་ཡིན་ཙང་ནང་ན་བྱང་ཆུབ་སེམས་དཔའ་ཅིག་ནང་ན་གཞན་ན་བརྒྱ་ཐམ་པ་1002་འོ་ད། དེ་ན་འོ་ད་ཡི་དམ་སངས་རྒྱས་ཀྱི་ཐབས་ཤིག་སྟོན་ད་ཡིན་ན་ཡིན་ད། འོ་ད་ཕྱག་ཉི་མ་རྟག་པར་ཞེས་པའི་རྐྱང་ཕྱག་ཙམ་ཕྱག་འབུམ་ཕྲག་མང་པོ་ཞིག་བསགས་ཡིན་ན་ཡིན་ད། ག་རེ་བྱས་ནས་བླ་ན་མེད་པ་ཐོབ་པ་ཞིག་མི་འགྱུར་དུ་མི་འགྲོ། བྱང་ཆུབ་སེམས་ཀྱི་རྩིས་ཟིན་ན་འོ་ད་བླ་ན་མེད་པ་ཐོབ་པ་ཞིག་མི་འགྱུར་དུ་འགྲོ་བ་ཡིན་པ། བྱང་ཆུབ་སེམས་ཀྱི་ཤིན་ཏུ་རྩིས་མེད་པ་ས་ཐོབ་པ་ཞིག་འགྲོ་ཟེར། དེ་ལས་བྱང་ཆུབ་སེམས་རིན་པོ་ཆེ་འདི་ལ་ང་ཚོས་པས་ཅིག་སྒོ་གསུམ་འདྲ་བ་གཅིག་གི་ཐོག་ནས་གྲུབ་པ་རེད། འོ་ན་བྱང་ཆུབ་སེམས་དེ་སྐྱེ་བའི་དུས་དེ་ག་འདྲ་ཞིག་ཅིག་ང་ཚོས་ཐུབ་ཀྱི་མ་རེད་ཟེར་ན། བྱང་ཆུབ་སེམས་རྒྱུད་ལ་སྐྱེ་བའི་དུས་དེ་ད་རེས་ལ་ལྷག་ཅིག་ཡོད་མ་རེད། ག་རེ་ན་སྤྱིར་ང་ཚོ་འཛམ་བུ་གླིང་པ་ལ་ལས་ཀྱི་འཛམ་གླིང་ལས་ཀྱིས་བསགས་པ་ཟེར་ཟེར་བ་དང་། འཛམ་གླིང་ལས་ཀྱིས་བསགས་པ་ཟེར་དེ་པ་ཕྱི་ལོགས་ཅིག་ལ་རྒྱ་ཆེ་ལ་སྤྱི་ཡོངས་ཀྱི་ཐོག་ལ་བསམ་བཏང་བྱ་རྒྱུ་ཡོད་མ་རེད། དེ་ཁ་ཚོགས་ཁོག་ནས་རང་ཐོག་བསམ་བཏང་ནས་ལས་ཀྱིས་བསགས་པ་དེ་རང་རང་སོ་བསམ་བཏང་། འཛམ་གླིང་ལས་ཀྱིས་བསགས་པ་ཟེར་འདི་དང་ཚེ་འདི་ལ་བསགས་པ་ལས་སེམས་ནང་སྨིན་པ་དང་། དེ་ནི་དང་རང་རྒྱུ་མཚན་དུ་བྱས་ནས་ཉོན་མོངས་སྐྱེ་ལ་དང་། གཞན་རྒྱུ་མཚན་དུ་བྱས་ནས་སྙིང་རྗེ་སྐྱེ་ལ་ཡིན་པ། རང་རྒྱུ་མཚན་བྱས་ནས་ངན་འགྲོར་སྐྱེ་གི་ཡོད་རེད། མི་ལ་སྐྱིད་སྡུག་དར་རྒུད་མང་པོ་ཡོད་པ་ཡིན་ཙང་རང་རྒྱུ་མཚན་བྱས་ནས་ངན་འགྲོར་སྐྱེ་གི་ཡོད་རེད། གཞན་སྡུག་བསྔལ་གྱི་སྣང་བ་མཐོང་སྙིང་རྗེ་སྐྱེ་གི་ཡོད་རེད། དཔེར་ན་ད་ལྟ་སངས་རྒྱས་བཅོམ་ལྡན་འདས་ཀྱིས་མཆོག་གི་སྤྲུལ་སྐུ་མཛད་པ་མཛད་ས་དེ་འཛམ་བུ་གླིང་མིའི་རྟེན་ཕྱི་ནང་མཛད་དགོས་ཡ་དེ་འཛམ་གླིང་ལས་ཀྱིས་བསགས་པ་ཡིན་ཙང་། དེ་གླིང་གཞན་པ་ཚོ་མིན་ཙང་འཛམ་བུ་གླིང་རྐྱང་རྐྱང་མཛད་དགོས་ཡ་དེ་འཛམ་གླིང་ལས་ཀྱིས་བསགས་པ་བྱས་ནས་དབང་པོ་རྣོ་བ་དང་ཆོས་སྒྲུབ་པའི་རྟེན་མཆོག་ཏུ་གྱུར་པ་ཡིན་ཙང་། འཛམ་བུ་གླིང་ས་མཆོག་གི་སྤྲུལ་སྐུ་མཛད་པ་མཛད་པ་རྒྱུ་མཚན་དེ། ཡིན་ན་དེ་འདྲའི་འཛམ་བུ་གླིང་རྐྱང་རྐྱང་རང་དུ་ཐོབ། འཛམ་གླིང་ལས་ཀྱིས་བསགས་པ་ཟེར་གྱི། དེ་ན་ད་རང་རྒྱུ་མཚན་ནས་སྙིང་རྗེ་སྐྱེ་ཐུབ་པ་གཞན་ངན་འགྲོ་དུ་གཞན་དུ་སྙིང་རྗེ་སྐྱེ་ལ་དེ་རྟེན་དེ་རང་དུ་ཐོབ། དེ་ན་ངན་འགྲོ་དུ་སྙིང་རྗེ་སྐྱེ་ལ་བའི་ལུས་རྟེན་དེ་རང་དུ་ཐོབ་ཐོབ་ཡོད་ལ། དེ་ནི་ཡང་རང་ཉིད་འཁོར་བ་དེ་ངན་སོང་དུ་མ་འགྲོ།